ལྷན་རྒྱས་ལོ་གསར་བཟང་། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོ་དེ་ལ། རྣམ་པ་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། རླུང་རྟ་དགུང་བཞིན་མཐོ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། དེ་རིང་ནི་བོད་རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་1་དང་། སྤྱི་ལོ་2026་ཟླ་བ་2་པའི་ཚེས་18་རེས་གཟའ་ལྷག་པ་རེད། ང་ནི་ཟླ་བ་འདིའི་རྩིས་ཁྲའི་སྙན་སྒྲོན་ཞུ་མཁན་སྐར་རྩིས་པ་སྐལ་བཟང་ཆོས་སྒྲོན་ཡིན། བོད་ཟླ་དང་པོ་ལ་ཡང་སྐར་རྩིས་ལུགས་སུ་ཆུ་ཟླ་བ་དང་འབྱུང་རྩིས་ལུགས་སུ་འབྲུག་གི་ཟླ་བ་ཞེས་ཞུ་བ་དང་། བོད་ཡོངས་གྲགས་ལ་ཡང་ཆོ་འཕྲུལ་ཟླ་བ་ཞེས་མཚན་གསོལ་བ་ཡིན། ཟླ་བ་དེའི་ནང་ལ་ཡང་རྩིས་དང་ཆོས་ཕྱོགས་ཀྱི་ཐོག་ནས་དུས་ཚིགས་ཁྱད་པར་ཅན་ཁག་གསུམ་ཙམ་འཁེལ་གྱི་ཡོད་པའི་ནང་ནས་དང་པོ་ཆོ་འཕྲུལ་དུས་ཆེན། དེ་ཡང་སྔོན་རྒྱ་གར་འཕགས་པའི་ཡུལ་དུ་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྐབས་སུ། མུ་སྟེགས་པའི་སྟོན་པ་དྲུག་གིས་སྟོན་པ་བཅོམ་ལྡན་འདས་ལ་རྫུ་འཕྲུལ་གྱིས་འགྲན་རྩོད་བྱ་བས། སྟོན་པ་བཅོམ་ལྡན་འདས་ཀྱིས་བོད་ཟླ་དང་པོའི་ཚེས་1་ནས་15འི་བར་ལ་ཡང་ཆོ་འཕྲུལ་རྣམ་གྲངས་མ་འདྲ་བ་15འར་ངོ་མཚར་ཆེན་པོས་སྟོན་པའི་མུ་སྟེགས་པའི་སྟོན་པ་དྲུག་དང་རྗེས་འབྲང་དང་བཅས་པ་ཆོ་འཕྲུལ་གྱི་མཛད་པས་ཕམ་པར་མཛད་དེ། དམ་པའི་ཆོས་ཀྱི་རྒྱལ་མཚན་ཕྱོགས་བཅུར་བསྒྲེངས་པའི་དུས་ཁྱད་པར་ཅན་དེ་ལ་ཆོ་འཕྲུལ་དུས་ཆེན་ཞེས་འབོད་པ་ཡིན། དུས་ཕྱིས་སུ་མཉན་ཡོད་ཀྱི་རྒྱལ་པོ་ཁག་ཅིག་ནས་དེའི་རྗེས་དྲན་དུ་མཆོད་རྟེན་བརྒྱད་ཀྱི་ཡ་གྱལ་ཆོ་འཕྲུལ་མཆོད་རྟེན་བཞེངས་པ་དང་། དུས་མཉམ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པ་དང་ཕྱག་མཆོད་སྦྱིན་གཏོང་རྒྱ་ཆེར་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན། རང་རེའི་བོད་ཡུལ་ལ་ཆ་མཚོན་པ་ཡིན་ན། སྤྱི་ལོ་1409་ས་མོ་གླང་གི་ལོར་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་ར་ས་འཕྲུལ་སྣང་གཙུག་ལག་ཁང་གི་རྟེན་གྱི་གཙོ་བོ་ཇོ་བོ་ལ་ཡང་ན་བཟའ་སྒྲོན་པ་དང་མཆོད་པ་རྒྱ་ཆེར་བཤམས་པ། དེ་བཞིན་ཉིན་15འི་རིང་ལ་ཡང་སྨོན་ལམ་གསུང་འདོན་མཛད་པ་དང་། ཁྱད་པར་དུ་སྟོན་པ་བཅོམ་ལྡན་འདས་ཀྱི་སྐྱེས་རབས་གསུང་སྲོལ་ཡང་ཚུགས་གནང་བ་རེད། གསུང་སྲོལ་དེ་ནི་ད་ལྟའི་བར་ལ་ཡང་ཉམས་མེད་དུ་གནས་ཡོད་པ་རེད། གཉིས་པ། རྩིས་ཀྱི་ཐོག་ནས་དུས་ཚིགས་ཁྱད་པར་ཅན་གཉིས་ཡོད་པ་ལས། དང་པོ་ཧོར་ལུགས་ཀྱི་ལོ་གསར། སྤྱིར་བོད་དུ་ལོ་གསར་སྲུང་བརྩི་བྱེད་སྟངས་ཀྱི་ཐད་ལ་མི་འདྲ་བ་མང་དག་ཞིག་ཡོད་པ་ལས། འདིར་བོད་ཟླ་དང་པོ་ནས་ལོ་གསར་འཛིན་སྟངས་ཀྱི་ཐད་ནས་ཞུས་ན། དེ་ཡང་མེ་ཕག་ལོ་སྟེ་སྤྱི་ལོ་1227་ལོར་ཧོར་ཇིང་གིས་རྒྱལ་པོས་མི་ཉག་རྒྱལ་པོའི་ལག་ནས་རྒྱལ་ས་ཐོབ་ནས་ཟླ་བ་དེར་བཀྲ་ཤིས་པའི་དགའ་སྟོན་བྱས་རྗེས། རྒྱ་ནག་གི་ཧོར་གླིང་དང་བོད་ཟླ་དང་པོ་མཐུན་པར་བྱས་ནས། ཧོར་ལུགས་ལྟར་བོད་ཟླ་དང་པོར་ཧོར་ཟླ་དང་པོ་ཞེས་པའི་ཐ་སྙད་བཏགས་པ་ཞིག་ཡིན་འདུག། ཕྱིས་སུ་ལོ་གསར་ཚེས་1་ལ་ཡང་རྒྱལ་པོའི་ལོ་གསར་དང་། ཚེས་2་ལ་བླ་མའི་ལོ་གསར། ཚེས་3་ལ་ཆོས་སྐྱོང་ལོ་གསར་ཞེས་བརྩི་སྲོལ་ཡང་བྱུང་འདུག། གཉིས་པར་ཟླ་འཛིན། སྤྱིར་ལོ་དེ་ནང་ལ་ཡང་གཟའ་འཛིན་འཁྱོལ་བཞི་ཙམ་ཡོད་པ་ལས། བོད་ཟླ་དང་པོའི་ཚེས་15་དང་སྤྱི་ཟླ་3་པའི་ཚེས་3་རེས་གཟའ་མིག་དམར་གཉིས་ལོ་དེའི་ཟླ་འཛིན་ཐོག་མ་དེ་འཁེལ་གྱི་ཡོད། ཡོངས་གྲགས་སུ་བོད་ཚེས་15་ཐོག་ལ་ཡང་ཟླ་འཛིན་ངེས་པ་གསུངས་ཡོད་ཀྱང་། དོན་དུ་དཔལ་དུས་ཀྱི་འཁོར་ལོ་ལས་དུས་ནི་དཀར་ནག་ཚེས་མཚམས་ཏེ་གསུངས་པ་བཞིན། ཚེས་15་རྫོགས་མཚམས་དང་ཚེས་16་འགོ་བཙུགས་མཚམས་ཀྱི་བར་ལ་ཟླ་བ་འཛིན་པ་ངོས་འཛིན་པ་ཡིན། དེ་ཡང་མདོ་སྔགས་གཉིས་ལས་གཟའ་འཛིན་སྐབས་སུ་དགེ་བའི་རྒྱུ་ཁྱད་ཆེན་པོ་ཡོད་པ་གསུངས་ཤིང་། ཟླ་འཛིན་བྱེ་བ་བདུན་འགྱུར་ཞེས་ཟླ་འཛིན་སྐབས་སུ་དགེ་བའི་ལས་དང་བསོད་ནམས་ཇི་ཙམ་བསགས་པ་དེ་ཡིས་དགེ་བའི་རྒྱུ་ཁྱད་བྱེ་བ་བདུན་འགྱུར་དང་ལྡན་པ་གསུངས་ཡོད། ཟླ་བ་འདིའི་ཚེས་ཆའི་སྐོར་ཞུས་ན། སྤྱིར་བོད་རྩིས་རིག་པ་ནི་ཡུལ་དང་དུས་གཉིས་གཙོ་བོར་བཟུང་བས། ཡུལ་གྱི་ཕྱོགས་ནས་ཞུས་པ་ཡིན་ན། ཟླ་བ་དེའི་རིང་ཕྱོགས་གཙང་ལྷོ་སྨད་ཕྱོགས་སུ་འཁེལ་བས། རྣམ་པ་ཚོས་གལ་ཆེའི་ལས་སྣེ་གང་ཞིག་སྟོན་པའི་སྐབས་ཐོག་མའི་ཞལ་གཟིགས་གནང་ས་དེ་ལྷོ་སྨད་ཕྱོགས་སུ་གཟིགས་ཏེ་ལས་དོན་བརྩམས་ན་བཀྲ་ཤིས་པ་དང་དགེ་མཚན་ཆེ་བ་ཡོད། དེ་དང་ལྷན་དུ་བུམ་སྟོང་གི་ཕྱོགས་དེ་ངེས་པར་དུ་འཛེམ་དགོས་པ་ཡིན། ཟླ་བ་འདི་ཚེས་1་ནས་9་བར་ལ་ཡང་བུམ་སྟོང་གི་ཕྱོགས་དེ་ལྷོ་དང་། ཚེས་10་ནས་གནམ་གང་བར་ལ་ཡང་བུམ་སྟོང་གི་ཕྱོགས་དེ་ནུབ་ཏུ་འཁེལ་བས། དེ་ལྟར་འཛེམ་དགོས་པ་ཡིན། དེ་ནས་ཟླ་བ་དེའི་རིང་གི་ཚེས་ཆ་བཟང་ངན་སྐོར་ཞུས་ན། ཚེས་25་ཀླུ་ཐེབས་ཡོད་པས་ཀླུ་བསང་ཀླུ་གཏོར་གཏོང་བ་སོགས་བྱ་ན་དགེ་མཚན་ཡོད། ཚེས་2་དང་8་མ་གཏོགས་ཟླ་བ་ཧྲིལ་པོ་ཀླུ་བཟློག་པས་ཀླུ་བསང་ཀླུ་གཏོར་གཏོང་བ་དང་ཀླུ་ལ་མཆོད་པ་བྱ་བ་བཅས་འཛེམ་དགོས་པ་ཡིན། སྤྱིར་ཟླ་བ་དེ་ནང་ལ་ཡང་ཚེས་ཆ་བཟང་བ་དང་འབྲིང་བ་མང་དག་ཞིག་ཡོད་ཀྱང་། དེས་ཚེས་ཆའི་ལོངས་སྤྱོད་ཀྱི་ཡུན་ཚད་དང་ས་བདག་རྩུབ་རིགས་ཀྱི་གནས་སྟངས་ལ་གཞིགས་ཏེ། འདིར་ཚེས་ཆ་བཟང་བ་དྲུག་ཟུར་འདོན་ཞུས་ཡོད། དང་པོ། བོད་ཟླ་དང་པོའི་ཚེས་1་རེས་གཟའ་ལྷག་པ། སྤྱི་ཟླ་2་པའི་ཚེས་18་ཉིན་གང་བཟང་ཞིང་། ཁྱད་པར་དུ་དབང་བསྐུར་བ། ཁྱིམ་གསར་འཛིན་པ། ཁ་ལས། གཡང་ལེན་བྱ་བ། དཀར་ཕྱོགས་དགེ་བའི་ལས་རྣམས་བཟང་བ་ཡིན། ངན་པ་ནི་བག་མ་གཏོང་བ། རབ་ཏུ་བྱུང་བ། སྨན་སྦྱོར་བ། མགྲོན་པོ་ལ་སྟོན་མོ་བྱ་བ་དང་། དྲག་པོའི་ལས་རྣམས་ངན་པས་འཛེམ་དགོས་པ་ཡིན། གཉིས་པ། བོད་ཚེས་4་རེས་གཟའ་སྤེན་པ། སྤྱི་ཟླ་2་པའི་ཚེས་21་ཉིན་གང་བཟང་ཞིང་། ཁྱད་པར་དུ་གཡང་འགུགས་བྱ་བ། ནོར་ཕྱུགས་ལེན། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཁྱི་གསོ་བ་བཅས་བཟང་། ཉིན་མོ་དེ་ངན་པ་ནི་སྨན་སྦྱོར་བ། ནོར་ཕྱིར་གཏོང་བ། གཏར་སྲེག། ལྷ་ཁང་རྟེན་བཞེངས་པ། དམག་དཔོན་བསྐོ་གཞག་སོགས་མི་རུང་། གསུམ་པ། བོད་ཚེས་9་རེས་གཟའ་ལྷག་པ། སྤྱི་ཟླ་2་པའི་ཚེས་25་སྔ་དྲོ་ཆུ་ཚོད་9་དང་སྐར་མ་24་ནས་བཟང་། ལྷག་པར་དུ་དབང་བསྐུར་བ། བསྟན་བཅོས་རྩོམ་པ། ཁ་ལས། ལྷ་ཁང་རྟེན་བཞེངས་པ། གཡང་ལེན། གཉེན་སྒྲིག་བཅས་དཀར་ཕྱོགས་ཀྱི་ལས་རྣམས་དགེ། ངན་པ་ནི་རབ་ཏུ་བྱུང་བ། དུར་བཏབ་པ། སྨན་སྦྱོར་ལས། རྩོད་དང་དྲག་པོའི་ལས་རྣམས་འཛེམ་དགོས་པ་ཡིན། བཞི་པར། བོད་ཚེས་11་རེས་གཟའ་པ་སངས། སྤྱི་ཟླ་2་པའི་ཚེས་27་ཉིན་གང་བཟང་ཞིང་། ཁྱད་པར་དུ་དཀྱིལ་འཁོར་སྒྲུབ་པ། ལྷ་རྟེན་བཞེངས་པ། གཉེན་སྒྲིག་བྱ་བ། ལམ་དུ་ཞུགས་པ། ངན་པ་ནི་དྲག་ལས་སྤྱི་དང་མགྲོན་པོ་ལ་སྟོན་མོ་བྱ་བ་འཛེམ་དགོས། ལྔ་པ། བོད་ཚེས་14་རེས་གཟའ་ཟླ་བ། སྤྱི་ཟླ་3་པའི་ཚེས་2་ཉིན་གང་བཟང་ཞིང་ཁྱད་པར་དུ་ཁྱིམ་གསར་འཛིན་པ། ལྷ་ཁང་རྨང་གཞི་འདིང་བ། གཉེན་སྒྲིག་བྱ་བ། སྨན་དཔྱད་ལས། གཡང་སྒྲུབ་བྱ་བ་བཅས་བཟང་། ངན་པ་ནི་ནོར་ཕྱིར་གཏོང་བ། ཁ་ལས་བྱ་བ། དམག་དཔོན་བསྐོ་བ། ལམ་ཞུགས་དང་དྲག་པོའི་ལས་རྣམས་ངན་པས་འཛེམ་དགོས། དྲུག་པ། བོད་ཚེས་15་རེས་གཟའ་མིག་དམར། སྤྱི་ཟླ་3་པའི་ཚེས་3་ཉིན་གང་བཟང་ཞིང་ཁྱད་པར་དུ་འདོད་གསོ་འཕེན་པ། ཁྲིམས་གཏུག་ལས། དམག་དཔོན་བསྐོ་བ་བཅས་དྲག་ལས་ཀུན་ལ་བཟང་། ངན་པ་ནི་ཁ་ལས་བྱ་བ། ལྷ་རྟེན་བཞེངས་པ། བག་མ་གཏོང་བ། གཡང་ལོན་བྱ་བ། གཉེན་ལ་སྟོན་མོ་བྱ་བ་དང་དཀར་ཕྱོགས་ལས་རྣམས་ངན་པས་འཛེམ་དགོས་པ་ཡིན། སྤྱིར་ཟླ་བ་དེའི་གཟའ་རྣམས་ས་མེ་གཉིས་ཀྱི་སྐར་མར་སྤྱོད་པ་ཤས་ཆེ་བས་གནམ་གཤིས་འཐིབས་ཤས་ཆེ་ཞིང་ཁ་ཆར་གྱི་འབབ་རྒྱུན་འབྲིང་ཙམ་ཡིན། ཕྱོགས་མཚུངས་ཟླ་བ་དེ་ནི་ཆོ་འཕྲུལ་ཟླ་བ་ཡིན་པས་བོད་ཟླ་དང་པོའི་ཚེས་1་ནས་15འི་བར་ལ་ཡང་དཀར་ཕྱོགས་དགེ་བའི་ལས་ལ་གང་ཐུབ་འབད་ཐུབ་ན་དགེ་མཚན་ཆེ། རྣམ་པ་ལྷན་རྒྱས་ཟླ་བ་རྗེས་མའི་ལེ་ཚན་མུ་མཐུད་ནས་གསན་གཟིགས་ཡོང་བ་ཞུ། ཐུགས་རྗེ་ཆེ།